བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2140་བོད་ཟླ་9་པའི་ཚེས་པ་18་དང་། ཕྱི་ལོ་2013་ཟླ་བ་11་ཚེས་20་གཟའ་ལྷག་པ་རེད། གསར་འགྱུར་ལས་རིམ་བསྟན་འཛིན་འཆི་མེད་ཀྱིས་སྙན་སྒྲོན་ཞུ་གི་ཡིན། ང་ཚོའི་ད་རིང་གི་ལས་རིམ་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཉི་ཧོང་གི་རྒྱལ་ས་ཀྲོ་ཀིའོ་ནང་བྱམས་བརྩེའི་ལམ་ནས་སྡུག་བསྔལ་ལས་སྒྲོལ་ཐབས་སྐོར་བླང་དོར་བཀའ་སློབ་སྩལ་བ་དང་། དཔལ་ལྡན་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་མཆོག་གིས་ཨི་ཊ་ལི་རང་སྐྱོང་མངའ་ཁུལ་དུ་གཞུང་འབྲེལ་ཕྱོགས་ཕེབས་གནང་བ། བོད་ཁམས་ལི་ཐང་དགའ་ལྡན་ཐུབ་བསྟན་ཆོས་འཁོར་གླིང་དགོན་པའི་འདུ་ཁང་ལ་མེ་སྐྱོན་བྱུང་ནས་རིན་ཐང་བྲལ་བའི་དགོན་པའི་ནང་རྟེན་ལ་གནོད་སྐྱོན་དང་དགེ་འདུན་པ་ཁག་ཅིག་ལ་རྨས་སྐྱོན་བྱུང་བ། བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གིས་བོད་དོན་དང་འབྲེལ་བའི་གློག་བརྙན་གསར་པ་ཞིག་སྒོ་འབྱེད་གནང་བ་དང་། དེ་བཞིན་ང་ཚོ་རེས་གཟའ་ལྷག་པའི་ནམ་ཡིན་གྱི་ནང་ཆོས་ངོ་སྤྲོད་ཀྱི་ལས་རིམ་བཅས་གཟིགས་འབུལ་ཞུ་གི་ཡིན། ལྷན་རྒྱས་ནས་མུ་མཐུད་ནས་གཟིགས་རོགས་གནང་། ཁ་སང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཀྲོ་ཀིའོ་མི་ན་ཏོ་གྲོང་ཁྱེར་ཁུལ་དུ་རྟེན་གཞི་བྱས་པའི་ཛོ་ཇོ་ཇི་ནང་པའི་དགོན་པར་ཆིབས་བསྒྱུར་བསྐྱངས་འདུག་ཉི་ཧོང་ནང་པའི་དགོན་པ་དེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བྱམས་བརྩེའི་ལམ་ནས་སྡུག་བསྔལ་ལས་སྒྲོལ་ཐབས་དང་འབྲེལ་བའི་བརྗོད་གཞིའི་ཐོག་བཀའ་སློབ་དང་བཀའ་འདྲིའི་དགོངས་སྐོར་ཁག་ལ་བཀའ་ལན་སྩལ་ཡོད་པ་རེད། ལས་རིམ་དེ་ནི་གསོན་པོར་བཞུགས་ཡང་ན་Live On་ཞེས་པའི་ཁེ་བཟང་ལ་མ་ཉན་མཁན་གྱི་ཚོགས་པ་ཞིག་གིས་གོ་སྒྲིག་བྱས་ཡོད་པ་དང་། ཚོགས་པ་དེ་འགོ་འཛུགས་མཁན་ཏེ་ར་མོ་ཨུ་ཀ་ཀོ་ཞེས་པའི་བུད་མེད་ཅིག་རེད་འདུག་ཁོ་མོ་དེ་སྔ་རང་ཉིད་ཀྱི་མ་དང་བུ་སྤུན་གཉིས་འདས་གྲོངས་སུ་གྱུར་ནས་སྡུག་བསྔལ་ཤུགས་ཆེ་མྱངས་པ་ཞིག་ཡིན་པ་དང་། གནས་སྟངས་དེའི་རྐྱེན་པས་ཁོང་གིས་དེ་འདྲ་བའི་སྡུག་བསྔལ་གྱིས་མནར་མཁན་མི་གཞན་ལ་ཡང་སྙིང་སྟོབས་སྐྱེད་རྒྱུར་ཕན་གྲོགས་གནང་གི་ཡོད་པ་རེད་འདུག་ལས་རིམ་དེའི་སྐབས་༸གོང་ས་མཆོག་གིས་བཀའ་སློབ་ཕེབས་དོན་དུ། ཇི་ཙམ་གྱིས་གཞན་ཕན་གྱི་བསམ་པ་དང་གཞན་ལ་དངོས་ཤུགས་བརྒྱུད་གསུམ་ནས་ཕན་ཐོགས་བྱེད་ཐུབ་ན། དེ་ཙམ་གྱིས་སོ་སོ་རང་ཉིད་ཡིད་ཚིམ་པོ་དང་མི་ཚེ་དོན་དང་ལྡན་པ་ཡོང་རྒྱུར་ཕན་ཐོགས་ཡོད་སྐོར་དང་། དེ་བཞིན་རང་དོན་འབའ་ཞིག་བསམ་ནས་སྡོད་ན་སོ་སོར་སེམས་ཁྲལ་མང་བ་དང་དངངས་སྐྲག་ཚ་རུ་འགྲོ་གི་ཡོད་པ་མ་ཟད། མ་སྐྱིད་པ་ཡང་ཡོང་གི་ཡོད་ལ། དེའི་རྐྱེན་པས་སོ་སོའི་གཟུགས་པོར་ནད་ན་ཚ་མང་བ་དང་ཚེ་ཐུང་རུ་འགྲོ་ཡ་ཡང་ཡོང་གི་རེད། ཡང་སེམས་ལ་ཡིད་ཆེས་དང་སྤོབས་པ་ཡོད་པ་བཅས་བྱས་ན་སེམས་ལ་ཞི་བདེ་ཡོང་གི་ཡོད། དེའི་རྐྱེན་གྱིས་གཟུགས་པོར་ཕན་གྱི་ཡོད་ཅེས་ཕེབས་འདུག་ད་དངོས་གནས་རང་ཅིག་འཛམ་བུ་གླིང་འདི་སྒང་གི་ད་འགྲོ་བ་མི་གཙོ་བོར་གྱུར་པའི་སྲོག་ཆགས་ད་གྲངས་ཀྱིས་མི་ལང་པ་ཅིག་ཡོད་རེད། ད་དེའི་འདི་གི་ཅིག་སྡུག་བསྔལ་སེལ་ཡག་དཀའ་ངལ་སེལ་ཡག་ཟེར་ཡག་གི་རྩ་བ་དེ་ད་སྲོག་ཆགས་གཞན་དག་གིས་ཤུབ་ཤུབ་བྱེད་ཐུབ་ཡག་ཡོད་མ་རེད། ད་ང་ཚོ་མིའི་ལས་འགན་རེད། ད་མིའི་ཅིག་ཤེས་ཡོན་ཡོད་པ་ཙམ་དང་ཅིག་མིའི་རྣམ་དཔྱོད་ཡོད་པ་ཙམ་གྱིས་ཕན་གྱི་ཡོད་མ་རེད། སྐབས་རེ་པའི་མིའི་རྣམ་དཔྱོད་དེ་སྡུག་བསྔལ་སྣོན་པ་ཡོང་ཡག་གི་རྒྱུ་དང་རྐྱེན་ལ་ཡང་འགྲོ་གི་འདུག་འགྲོ་བསྡད་ཀྱི་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་ད་མིའི་རྣམ་དཔྱོད་འདི་གཞན་ཕན་གྱི་རང་བཞིན་ལྡན་པ་ཅིག་ད་ཡོང་ཡག་གི་རྩ་བ་འདི་དེ་ག་ཏུ་ཁོང་གི་སྨོན་ལམ་རྒྱག་ཡག་འདི། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག་སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག་ཟེར་ནས་གཞན་ཕན་གྱི་བསམ་པ་ཟེར་ཡག་འདི་ད་རྩ་བར་ཐུག་བསྡད་ཀྱི་ཡོད་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཛམ་བུ་གླིང་འདིའི་སྒང་གི་ཆོས་ལུགས་ལྟ་གྲུབ་ཡོད་པ་ཚང་མར་དུས་དང་གནས་གོམས་སྲོལ་མི་འདྲ་བ་ལ་བརྟེན་ནས་ལྟ་བ་མི་འདྲ་བ་ཡོང་གི་ཡོད་ཀྱང་། ཚང་མས་བྱམས་པ་དང་བརྩེ་བ་ཉམས་ལེན་བྱེད་དགོས་པ་གསུང་གི་ཡོད། དེ་འདྲ་ཡིན་དུས་ཁམས་དང་མོས་པ་མི་འདྲ་བ་ལ་བྱམས་བརྩེ་གོང་འཕེལ་གཏོང་རྒྱུར་ཐབས་ལམ་མི་འདྲ་བ་ཡོང་གི་ཡོད་ཅེས་དང་། སྡུག་བསྔལ་སྐབས་སེམས་སྐྱོ་ནས་རེ་བ་བྲལ་བསྡད་པ་ལྟ་བུ་མ་སྡོད་པར་གདོང་ལེན་བྱེད་དགོས་པ་དང་། སྡུག་བསྔལ་ལ་མི་འདོད་པ་བྱེད་པ་ཙམ་གྱིས་འགྲིག་གི་མེད་པར་སྡུག་བསྔལ་གྱི་རྒྱུ་གང་ཡིན་རྩད་གཅོད་བྱས་ནས་འགོག་ཐབས་བྱེད་པའི་བརྒྱུད། སྡུག་བསྔལ་སེལ་རྒྱུའི་ཐབས་ཤེས་བྱེད་དགོས་ཅེས་བླང་དོར་བཀའ་སློབ་སྩལ་གནང་མཛད་འདུག ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཀྱང་ཏི་ར་མོ་ཨུ་ཀ་ཀོ་ལགས་ལ་རྐྱེན་ངན་བྱུང་བ་དེ་ཁོ་མོའི་གཞན་ཕན་སྒྲུབ་ཡས་སྙིང་སྟོབས་སུ་གྱུར་ནས་ད་བར་སྡུག་བསྔལ་མནར་མཁན་གཞན་པ་ཚོ་ལ་ཡང་གང་ཐུབ་རོགས་པ་བྱས་པར་བསྔགས་བརྗོད་ཤུགས་ཆེ་མཛད་ཡོད་པ་རེད། ཉིན་རྒྱབ་ཏུ་༸གོང་ས་མཆོག་གི་བཞུགས་གནས་མགྲོན་ཁང་དུ་བོད་རིག་པའི་ཐོག་མཁས་པ་ཉི་ཧོང་བ་གཞོན་སྐྱེས་50་ཙམ་ལ་མཇལ་ཁ་དང་བཀའ་སློབ་སྩལ་གནང་མཛད་པའི་སྐབས། གཞོན་སྐྱེས་ཚོའི་རྒྱུད་ལ་བཟང་སྤྱོད་ཀྱི་རྨང་གཞི་དེ་འཛུགས་རྒྱུའི་ཆེད་དུ་ཆུང་དུས་ནས་བྱམས་བརྩེ་དང་སེམས་བཟང་པོ་བྱེད་རྒྱུའི་ས་བོན་དེ་འདེབས་ཐུབ་པ་དགོས་པ་དང་། དེང་དུས་ཀྱི་སྤྱི་ཚོགས་ནང་ཚང་མས་ཆོས་ལས་ཚན་རིག་ལ་ཡིད་ཆེས་ཆེ་བ་བྱེད་ཀྱི་ཡོད། བྱས་ཙང་མཚམས་རེ་མ་རུང་བ་བྱེད་རྒྱུའི་སེམས་ཚོར་དྲག་པོ་དེ་འདྲ་ཡོང་དུས་གདོང་ལེན་བྱེད་སྟངས་ཐོག་དཔྱད་ཞིབ་ཀྱི་ཐབས་ལམ་འཚོལ་དགོས་རེད་ཅེས་བཀའ་སློབ་སྩལ་ཡོད། བདུན་ཕྲག་འདིའི་རེས་གཟའ་ཟླ་བའི་ཉིན་དཔལ་ལྡན་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་མཆོག་ཨི་ཊ་ལིའི་ལྷོ་ཊི་རོལ་རང་སྐྱོང་ཁུལ་གྱི་རྒྱལ་ས་བོལ་ཛེ་ནོ་དང་ཊི་རེན་ཊི་ནོ་རང་སྐྱོང་ཁུལ་གྱི་རྒྱལ་ས་ཊི་རེན་ཊོ་ནང་གཞུང་འབྲེལ་ཕྱོགས་ཕེབས་ཀྱིས་གནད་ཡོད་མི་སྣ་ཁག་ཅིག་མཇལ་འཕྲད་གནང་སྟེ། ཡུན་རིང་ནས་བོད་མི་ཚོར་ཆོད་སེམས་བརྟན་པོས་རྒྱབ་སྐྱོར་གནང་བར་བཀའ་དྲིན་རྗེས་དྲན་ཞུས་པ་དང་ཕྱོགས་མཚུངས་ད་ལྟའི་བོད་ནང་གི་གནས་སྟངས་སྐོར་ངོ་སྤྲོད་ཞུས་གནང་འདུག་དཔལ་ལྡན་སྲིད་སྐྱོང་མཆོག་གིས་ཊི་རེན་ཊི་ནོ་རང་སྐྱོང་གཞུང་ནས་བོད་མི་ཚོར་རོགས་སྐྱོར་གནང་བའི་རྒྱང་རིང་སྨན་བཅོས་དང་འཐུང་ཆུའི་ལས་གཞི་སྐོར་ངོ་སྤྲོད་གནང་བ་དང་། སྲིད་སྐྱོང་ནས་ལས་གཞི་ལག་བསྟར་བྱེད་སའི་མན་སྤར་ཕན་བདེ་གླིང་དང་ལ་དྭགས་བསོད་ནམས་གླིང་བོད་མི་གཞིས་ཆགས་གཉིས་སོ་སོར་གཟིགས་སྐོར་དུ་ཕེབས་ཡོད་པ་དང་། ལས་གཞི་དེ་དག་གིས་ ས་གནས་བོད་མི་ཚོར་ཕན་ཐོགས་ཆེན་པོ་བྱུང་ཡོད་པ་ཡང་སྙན་སེང་ཞུས་གནང་འདུག། དཔལ་ལྡན་སྲིད་སྐྱོང་མཆོག་གིས་བོལ་ཙེ་ནོ་དང་ཊི་རེན་ཊོ་གཉིས་ཀྱི་མི་མང་ཚོས་ཨི་ཊ་ལི་རྒྱལ་ཁབ་འོག་རང་སྐྱོང་གི་གནས་བབ་ཐོག་ནས་རང་དབང་ལོངས་སུ་སྤྱོད་ཐུབ་ཀྱི་ཡོད་པས། བོད་མི་ཚོས་ཀྱང་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྩ་ཁྲིམས་སྒྲོམ་གཞིའི་འོག་མིང་དོན་མཚུངས་པའི་རང་སྐྱོང་གི་གནས་བབ་ཞིག་ལོངས་སུ་སྤྱོད་མི་ཐུབ་པ་གང་ཡང་མེད་སྐོར་གསུངས་ཡོད། དེ་བཞིན་ཊི་རེན་ཊོ་མངའ་ཁུལ་གྱི་འཛིན་སྐྱོང་ལྷན་ཁང་གི་ཚོགས་གཙོ་བྷྲུ་ནོ་ཌོ་རིན་གྷ་ཏི་མཆོག་གིས་བོད་ནང་གི་གནས་སྟངས་ཐོག་ཧ་ཅང་སེམས་འཚབ་ཡོད་པ་དང་། ཊི་རེན་ཊོ་དང་བོད་མིའི་དབར་འབྲེལ་བ་སྔར་ལས་དམ་ཟབ་གཏོང་འདོད་ཡོད་སྐོར་ཡང་གསུངས་ཡོད་པ་རེད། ཁ་སང་དཔལ་ལྡན་སྲིད་སྐྱོང་མཆོག་གིས་ལྷོ་ཊི་རོལ་མངའ་ཁུལ་གྱི་སྲིད་འཛིན་ལུའི་ཌུན་ཝོལ་ཊར་མཆོག་དང་མཇལ་འཕྲད་གནང་འདུག། རེས་གཟའ་སྤེན་པའི་ཉིན་གྱི་མཚན་མོར་བོད་ཁམས་ལི་ཐང་དགའ་ལྡན་ཐུབ་བསྟན་ཆོས་འཁོར་གླིང་དགོན་པའི་འདུ་ཁང་ལ་མེ་སྐྱོན་བྱུང་ནས་རིན་ཐང་བྲལ་བའི་དགོན་པའི་ནང་རྟེན་ལ་གནོད་སྐྱོན་དང་དགེ་འདུན་པ་ཁག་ཅིག་ལ་རྨས་སྐྱོན་བྱུང་འདུག། དགའ་ལྡན་ཐུབ་བསྟན་ཆོས་འཁོར་གླིང་དགོན་པ་དེ་ཕྱི་ལོ་1580ལོར་རྒྱལ་དབང་སྐུ་ཕྲེང་གསུམ་པ་བསོད་ནམས་རྒྱ་མཚོ་མཆོག་གིས་ཕྱག་བཏབ་པའི་བོད་ནང་གི་དགོན་པ་གྲགས་ཅན་དང་རྙིང་ཤོས་ཀྱི་གྲས་ཤིག་ཡིན་པ་རེད། དེ་སྔོན་1956ལོར་ཡང་རྒྱ་ནག་དམར་པོའི་གཞུང་གིས་བོད་ནང་བཙན་འཛུལ་བྱས་སྐབས་གཏོར་སྐྱོན་གཏོང་ས་གཙོ་བོ་ཞིག་ཀྱང་ཆགས་ཡོད་པ་རེད། གནས་ཚུལ་ཐོན་གསལ་ལྟར་ན། མེ་ཤོར་བའི་རྒྱུ་རྐྱེན་གློག་སྐུད་ལ་སྐྱོན་ཤོར་ནས་ཡིན་པ་དང་། ཁག་ཅིག་གིས་མཆོད་མེ་ཡིན་པ་འགྲེལ་བརྗོད་གནང་གི་འདུག། གང་ལྟར་གསལ་བོ་མེད་པའི་གནས་སྟངས་ཤིག་རེད་འདུག། སྟབས་ལེགས་པ་ཞིག་ལ་དགོན་པའི་མཚན་ཉིད་གྲྭ་ཚང་གི་དགེ་འདུན་པ་200ཡས་མས་ཤིག་དང་ས་གནས་མི་མང་ཚོས་ཉེན་ཁར་མི་འཛེམ་པར་རྟེན་རྙིང་མང་པོ་ཞིག་མེ་ལྕེའི་ཁྲོད་ནས་ལེན་ཐུབ་པ་བྱུང་འདུག། མེ་སྐྱོན་བྱུང་བའི་རྗེས་ནས་ས་གནས་མེ་གསོད་རུ་ཁག་གིས་ཉེན་ཁ་ཡོད་ལུགས་བཤད་ནས་མེ་ཤོར་སའི་འདུ་ཁང་ཁུལ་ལ་མི་སུ་ཡང་གཏོང་གི་མེད་པ་རེད་འདུག། བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་ནས་བོད་དོན་དང་འབྲེལ་བའི་གློག་བརྙན་གསར་པ་རྒྱལ་གཅེས་པའི་མཆོད་སྦྱིན་ཞིག་ཞེས་པ་བཟོ་སྐྲུན་ལེགས་པར་གྲུབ་ནས་ད་རིང་སྒོ་འབྱེད་གནང་ཡོད་པ་རེད། གློག་བརྙན་འདི་ནི་དབྱིན་ཡུལ་གྱི་གཞོན་སྐྱེས་གློག་བརྙན་བཟོ་སྐྲུན་པ་སྐུ་ཞབས་ལིའུ་ཐེ་སིན་ལགས་ཀྱིས་བརྙན་ལེན་བཟོ་སྐྲུན་གནང་འདུག། བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་ངོས་ནས་གློག་བརྙན་འདིའི་བརྒྱུད་རྒྱ་ནག་གཞུང་གིས་བོད་ནང་མི་རིགས་རིག་གཞུང་རྩ་གཏོར་བྱེད་བཞིན་པའི་མི་སེར་སྤེལ་བའི་སྲིད་བྱུས་ལ་བོད་མི་མང་གིས་འཚེ་མེད་ཞི་བའི་སྒོ་ནས་གདོང་ལེན་མཛད་དེ་རང་དབང་འཐབ་རྩོད་གནང་བཞིན་པ་དེ་འཛམ་གླིང་མི་མང་ཡོངས་ཀྱིས་མཁྱེན་རྟོགས་དང་རྒྱལ་སྤྱིའི་སྤྱི་ཚོགས་ཀྱི་རྒྱབ་སྐྱོར་ཡོང་བའི་རེ་བ་གནང་གི་འདུག། གློག་བརྙན་དེ་འདྲའི་རིགས་ལ་མ་འོངས་པ་གལ་སྲིད་ཡང་དོ་སྣང་བྱེད་བྱས་ཆབ་སྲིད་བཙོན་ཟུར་གྱི་ཨ་ནི་མི་ཚེ་དེ་ཚོ་དངོས་གནས་དེ་འཛམ་བུ་གླིང་ནང་ལོགས་ལ་ཨ་ནི་ཁྱབ་བསྒྲགས་ཆེན་པོ་བཏང་ཐུབ་ཡ་དང་། ཨ་ནི་འདི་ལས་ལྷག་ཨ་ནི་ང་ཚོའི་གི་བོད་ནང་ལོགས་ལ་ཛ་དྲག་གནས་ཚུལ་དེའི་སྒང་ལ་ཨ་ནི་རྒྱལ་སྤྱིའི་ཐོག་ནས་ཨ་ནི་རྒྱབ་སྐྱོར་ཧ་ལས་པའི་ཤུགས་ཆེན་པོ་བཟོ་ཡ་གི་ཨ་ནི་དེའི་གི་དམིགས་ཡུལ་འཁྱེར་བྱས་ང་ཚོའི་གི་ད་རེས་ཨ་ནི་དངོས་བྱུང་གློག་བརྙན་དེ་ལ་ང་ཚོའི་གི་རྒྱབ་སྐྱོར་བྱེད་བྱས་ཨ་ནི་ད་རེས་གསར་འགོད་ལྷན་ཚོགས་དེ་ཚུགས་ཀྱི་ཡོད། གཉིས་ཀ་མཉམ་དུ་འདི་འཇོག་དགོས་རྒྱུ་དེ་ཆི་ཟིག་རེད་ཟེར་ན། ད་ཅིག་ངས་འདི་རེད་ཟེར་ཡ་ད་དམིགས་བསལ་གི་མི་ཤེས། ད་ང་རང་གི་བསམ་བློ་ཅིག་འདི་ཡ་ད་ཚོད་དཔག་འདྲ་ཡིན་ན། ཕལ་ཆེར་རང་ལུས་མེར་སྲེག་གི་སྐོར་གི་ད་ཆི་ཟེར་དགོས་ནི་རེད་གོ། གསར་འགྱུར་ཁ་ཤས་ངས་འདི་ཡ་ད་བརྒྱུད་ལམ་གི་ཐོག་གི་གསར་འགོད་པ་རྣམ་པ་དེ་ཡ་ད་མཁོ་སྤྲོད་ཡས་པ་རེད། དེ་ཡ་ད་ཁ་ཤས་ཡང་ང་རང་གི་འདི་སྐད་རྒྱག་ན་སྟབས་འགྲོ་མི་བདེ་ནི་ཐོག་ནས་ང་རང་གི་ཡ་ར་བོད་ནང་ནས་ཡ་ར་ལངས་ཡང་མི་གཞན་འདི་ལག་བཞག་མི་གཞན་འདི་གི་སྐད་རྒྱག་འགྲོ་འདི་འདྲ་ཡོད་པ་རེད། དེ་སྲིད་གི་ཕལ་ཆེར་འདི་ཡ་ད་བསམ་བློ་བཏང་ད་ན་མི་སྒེར་ར་ཟིག་གི་ཐོག་གི་དང་། ཆབ་སྲིད་བཙོན་པ་གི་ཐོག་གི་ཕལ་ཆེར་ཅིག་བོད་ནང་འབྲེལ་བ་ཡི་ཡ་ད་ཅིག་བོད་ནང་དཀའ་ངལ་དེ་སོགས་ཡ་ར་ཅིག་རྒྱལ་སྤྱིའི་གསར་ལམ་ཁག་ཡིན་ན་ཆོག་གི། གསར་འགོད་པ་རྣམ་པ་ཡིན་ན་ཆོག་གི། འདི་སྐྲ་ནོ་ཧར་གྱི་མང་ཤོས་འགྲོ་ཡོང་གི་འོ་ད་བསམ་གི། གློག་བརྙན་བཟོ་སྐྲུན་པ་སྐུ་ཞབས་ཐིའུ་ཧེ་སན་ལགས་ནི་དབྱིན་ཇིའི་རྒྱལ་ཁབ་ནང་གློག་བརྙན་བཟོ་སྐྲུན་མཐོ་སློབ་ནས་སློབ་ཐོན་གནང་བ་དང་། ཁོང་གིས་བཟོ་སྐྲུན་བྱས་པའི་གློག་བརྙན་གཉིས་པ་དེ་ཆགས་ཀྱི་འདུག། གློག་བརྙན་འདིའི་ནང་དོན་གཙོ་བོ་ཆབ་སྲིད་བཙོན་ཟུར་ཞིག་གི་ལོ་རྒྱུས་ནས་འཕྲོས་པའི་བོད་ནང་བྱུང་བའི་རང་ལུས་མེར་སྲེག་མཚོན་པའི་ཛ་དྲག་གནས་སྟངས་དང་། དེས་བོད་དོན་འཐབ་རྩོད་ཐོག་ལ་ཤུགས་རྐྱེན་གང་འདྲ་ཐེབས་ཀྱི་ཡོད་མེད་གསལ་སྟོན་གནང་གི་ཡོད་པ་རེད་འདུག། ཕྱི་ལོ་2009ལོ་ནས་ད་བར་བོད་ནང་བོད་མི་122ནས་རང་ལུས་མེར་སྲེག་གནང་སྟེ། རྒྱ་ནག་གཞུང་གིས་བོད་མིའི་ཐོག་འཛིན་པའི་སྲིད་བྱུས་ལ་ཞི་བའི་ངོ་རྒོལ་གནང་བ་དང་། བོད་ལ་རང་དབང་དགོས་པ་དང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་བོད་ནང་ཕེབས་བཅུག་དགོས་པའི་མངོན་འདོད་འབོད་ཚིག་བསྒྲགས་ཡོད་པ་རེད། ང་ཚོ་ད་རིང་གི་ནང་ཆོས་ལས་རིམ་བདུན་ཕྲག་སྔོན་མའི་ཕྱག་འཚལ་སྟངས་དང་ཕྱག་འཚལ་བའི་ཕན་ཡོན་སོགས་ཀྱི་ཁྲོད་ནས་བསྔོ་བ་བྱེད་སྟངས་དང་། དེ་ནས་ནང་ཆོས་ཉམས་ལེན་བྱེད་སྟངས་ཀྱི་ངོ་སྤྲོད་སྙིང་བསྡུས་ཤིག་ཞུ་གི་ཡིན། ད་མཐའ་མ་དེ་ལ་བསྔོ་བ་སྨོན་ལམ། རྗེས་བསྔོ་བ་སྨོན་ལམ་ལབ་རེད། ད་འདི་ཡིན་གཅིག་མིན་གཅིག་དགོས་ཀྱི་ཡོད་རེད་ད། ཁ་ཚ་དགེ་བ་བསགས་བསགས་བསགས་བསྔོ་བ་སྨོན་ལམ་མ་བྱས་པ་ཡིན་ན། མཚམས་རེ་དགེ་བ་བསགས་པ་དེ་སོ་སོའི་ཡིད་སྨོན་སྐྱེ་སྟངས་ནོར་འཁྲུལ་གྱི་རྐྱེན་པས་འབྲས་བུ་ངན་པ་སྨིན་ཡ་ཡོད་རེད། ངས་སྔོན་མ་ནས་ཞུ་གི་འདུག་ཨ། འཛམ་བུ་གླིང་འདི་ནང་ལ་ང་ཚོ་མཐོང་ཡ་ཡོད་པའི་མི་ཁ་ཤས་དཔེ་ཁོ་རང་མི་དཔེ་ས་ཡ་སྟོང་ཕྲག་ཁྲི་ཕྲག་དུང་ཕྱུར་མང་པོའི་སྒང་ལ་བསྡད་ཐུབ་ཀྱི་ཡོད་རེད་བ། ཡིན་དེ་འདྲས་ཀྱི་བསྡད་ཐུབ་པས་མ་ཟད་ཁོ་དབང་ཆ་ཡོད་པ། ཁོ་ལ་དཔེ་དེ་ཅིག་གི་ཡོད་པ་དེ་འདྲས་འདུག་བ། ལམ་འགྲོ་ཡོད་པ་ཞེ་པོ་ཅིག་འདུག་བ། བྱས་ཙང་ཁོང་ཚོ་བསོད་ནམས་ཅིག་མ་བསགས་ན་ཡག་གི་སླེབས་ཀྱི་ཡོད་མ་རེད་བ། ཡིན་ན་ཡང་མི་དེ་གས་དེ་གས་འཛམ་བུ་གླིང་ལ་ཞེ་པོ་ཅིག་གནོད་པའི་བྱ་བ་དེ་འདྲས་བྱེད་ཀྱི་འདུག་བ། བྱས་ཙང་ཀ་གནོད་པའི་བྱ་བ་བྱེད་མཁན་དེ་འདྲས་པའི་དབང་ཐང་ཡོད་མཁན་སྟོབས་དང་ལྡན་པ་ཨེ་འདྲས་ཆགས་ཡ་དེ་ ག་རེ་བྱས་རེད་ལབ་ན། སྟོབས་དང་ལྡན་པ་ཆགས་ཡ་དེ་ཁོ་རང་གིས་སྔ་མ་བསོད་ནམས་ཞེ་པོ་ཅིག་བསགས་རེད། ཡིན་ན་ཡང་མི་ངན་པ་ཞེ་པོ་ཆགས་ཡ་དེ་སྨོན་ལམ་ལོག་པ་ཡིན་པ་རེད། བསྔོ་བ་སྨོན་ལམ་ལོག་རེད། དེ་དང་དེ་འདྲ་ཡིན་ཙང་ད་ངས་བསོད་ནམས་བསགས་བཞག་ཡོད་ཟེར་ནས་བསྔོ་བ་སྨོན་ལམ་རྒྱབ་སྟངས་ནོར་ཡིན་ན་གོ་ལོག་ཞེ་པོ་བརྩི་དགོས་པ་རེད། རེད་བ། ང་རང་ཚོ་ཡིན་ནའི་ཁ་ནས་མར་འདོན་གྱི་ཡོད་བ། སྨོན་ལམ་ལོག་པས་རྒྱལ་བའི་བསྟན་པ་ལ། འཁུ་བའི་ནག་ཕྱོགས་གཟུགས་ཅན་གཟུགས་མེད་སྡེ། ཞེས་སོགས་སྨོན་ལམ་རྒྱག་གི་ཡོད་བ། འོ་དེ་གཅིག་ཡོད་རེད་ད་རེད་བ། དེ་ཡིན་ཙང་བཅོམ་ལྡན་འདས་ཀྱིས་ཡིན་ན་ཡང་སྔ་མ་བས་དེ་འདྲ་གསུངས་པ་རེད་བ། ཨ་ནི་ག་རེ་རེད། སྔོན་མ་ཨ་མ་ལགས་ཅིག་ཡོད་རེད་ཟེར་རྒྱ་གར་ལ། ཁོང་གིས་ཕལ་ཆེར་ཨ་མ་ལགས་དེ་གིས་དགེ་སློང་500་ཡིན་ནམ། དགྲ་བཅོམ་པ་500་ཟེར་ན་དེ་འདྲའི་ཅིག་ལ་ཡ་ཨ་ནི་ཞལ་ལག་ཕུལ། ད་ཞལ་ལག་ཕུལ་ཚར་བཞུགས་དུས་ཁོ་རང་ཞལ་ལག་ཕུལ་ཡའི་ཀུན་སློང་དེ་སྡུག་ཅག་ཡིན་པ་འདྲ་འདུག་ཨ། ཞལ་ལག་ཕུལ་ནས་ད་བསོད་ནམས་ཞེ་པོ་བསགས་རེད་བ། ད་ཁོས་སྨོན་ལམ་བརྒྱབ་པ་རེད། ཨ་མ་དེ་གིས་སྨོན་ལམ་བསྐྱོན་པ་རེད། ག་རེ་བསྐྱོན་པ་རེད་ཟེར་ན་ཨ་མ་དེ་གིས། ངས་ཨ་ནི་དགེ་སློང་ཡིན་ན་དགྲ་བཅོམ་པ་དེ་དག་ལ་ཨ་ནི་དེ་འདྲའི་དགེ་བའི་ཟས་ཕུལ་བའི་བསོད་ནམས་ལ་བརྟེན་ནས། ཨ་ནི་དགྲ་བཅོམ་པ་དང་དེ་གྱད་དེ་ད་500་ཡོད་རེད། དེ་གྱད་དེ་ཚང་མ་ངས་སྨོན་ལམ་ལ་སྐྱེ་བར་ཤོག་ལབ། སྨོན་ལམ་ཟེར་དུས་ཁོ་ཨ་མ་ལ་ཞིང་ཁ་ཅིག་ཡོད་ས་རེད་བ། ཞིང་ཁ་དེ་ལ་རྨོས་རྒྱག་གི་གླང་གོག་དེ་དགོས་ཀྱི་ཡོད་རེད་བ། ད་གླང་གོག་མ་རག་པའི་དཀའ་ངལ་ཡོད་ན་ག་རེ་ཡིན་ན། འོ་ད་དེ་འདྲས་ཀྱི་བས་ངས་ཞིང་ཁ་ལ་ཡ་རྨོས་རྒྱག་གི་གླང་གོག་ཅིག་དགོས་ཀྱི་འདུག་དེ་འདྲས་གླང་གོག་དེ་ལ་སྐྱེ་བར་ཤོག་ཟེར་ནས་ད་སྨོན་ལམ་རྒྱག་རོགས། ད་དེ་འདྲས་ཀྱི་སྨོན་ལམ་ངན་པ་ཟློག་ཡག་གི་ཆེད་དུ་ཨ་ནི་བཅོམ་ལྡན་འདས་ཀྱིས་ཨ་ནི་སྨོན་ལམ་ངན་པ་རྒྱག་རྒྱུ་ཡོད་མ་རེད། སྨོན་ལམ་བཟང་པོ་རྒྱག་དགོས་རེད། སྨོན་ལམ་ངན་པ་ཟློག་པའི་ཐབས་ཨ་ནི་ཀ་མ་ལ་རེ་མ་མེ་ད་ཞེས་སོགས་ཀྱི་དང་ཨ་ནི་སྟོང་ཉིད་སྒོམ་ཡག་དེ་འདྲས་གསུངས་རོགས། དེ་འདྲ་རེད། དེ་ཡིན་དུས་བསྔོ་བ་སྨོན་ལམ་དེ་དཔེ་གལ་ཆེན་པོ། ཡིན་ན་ཡང་བསྔོ་བ་སྨོན་ལམ་རྒྱབ་སྟངས་ཤེས་དགོས་རེད་ད། གལ་ཆེན་པོ་ཡིན་ན། ད་རྒྱབ་དུས་ཙམ་པ་དང་པོ་ཁོ་རང་ནས་བདག་འཛིན་འདི་སྐྱེ། ང་སྐྱིད་པོ་ཡོང་བ་ཤོག་ང་ཚེ་རིང་པོ་ཡོང་བ་ཤོག་ང་ལམ་འགྲོ་ཡོང་བ་ཤོག་སོ་ཊ་ཡག་པོ་ཅིག་ཅིག་བཙོང་ཐུབ་པ་ཤོག་དང་པོ་ཁོ་རང་ནས་ང་དེ་སླེབས་ནས་རྒྱལ་འབྱོར་བ། ད་ཞབས་འདྲེན་ལུང་པ་གང་ཞུ་དགོས་རེད། ད་ནང་ཆོས་ནས་བཤད་ན་རེད་བ། ད་ཁོ་རང་ངོས་ནས་ད་འགྲིག་བསྡད་ཀྱི་ཡིན་ན་ཡང་། ཚེ་དེ་ཡིན་དུས་ནང་པ་ཅིག་གི་ངོས་ནས་བསྔོ་བ་སྨོན་ལམ་རྒྱག་དུས་ཙམ་པ་དང་པོ་ག་རེ་རྒྱག་དགོས་རེད་ལབ་ན། མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཨ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་ཡ། བདེ་སྐྱིད་དང་ལྡན་པ་ཡོང་ཡ། སྡུག་བསྔལ་དང་བྲལ་བ་ཡོང་ཡ། དང་པོ་དེ་རྒྱག་དགོས་པ་རེད། ཨ་ནི་མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་གོ་འཕང་ཐོབ་པར་ཤོག་ཟེར་སྨོན་ལམ་ཡག་པོ་དེ་ག་དེ་བརྒྱབ་པའི་གཞུག་གུ་དེ་ལ་ཨ་ནི་མ་ནམ་མཁའ་དང་མཉམ་པའི་སེམས་ཅན་ལ་ཕན་ཐོགས་ཡོང་ཡ་དེ་སངས་རྒྱས་ཀྱི་ཆོས་ཡིན་ཙང་སངས་རྒྱས་ཀྱི་བསྟན་པ་རྒྱས་པའི་སྨོན་ལམ་དེ་གཉིས་པ་རྒྱག་དགོས་པ་རེད་བ། དེ་ནས་སངས་རྒྱས་ཀྱི་བསྟན་པ་རྒྱས་པའི་སྨོན་ལམ་འདི་བརྒྱབ་ཚར་བའི་གཞུག་གུ་དེ་ལ་ཨ་ནི་སྨོན་ལམ་གསུམ་པ་འདི་ག་རེ་རྒྱག་དགོས་རེད། དཔེར་ན་སོ་སོ་ང་རང་ཚོ་བོད་པ་འདྲ་པོ་ཅིག་ཡིན་ན་ཨ་ནི་འཕགས་པ་སྤྱན་རས་གཟིགས་ཀྱི་ཐུགས་སྨོན་འགྲུབ་ཡག་བོད་གངས་ཅན་ལྗོངས་ཀྱི་བདེན་མཐའ་གསལ་ཡག་དེ་འདྲས་ཀྱི་སྨོན་ལམ་དེ་འདྲས་རྒྱག་དགོས་རེད། དཔེར་ན་ཆ་བཞག་པ་ཡིན་ན་ཅིག་གི་དེ་ག་རེ་ཟེར་དགོས་རེད་པས། གངས་རི་ར་བས་བསྐོར་བའི་ཞིང་མ་རེད། ཕྱོགས་བཅུའི་རྒྱལ་བ་ཀུན་དང་སངས་རྒྱས་མ་རེད། ག་རེ་ཟེར། ང་རང་ཚོ་འདི་ཡོད་བ་ནམ་རྒྱུན། ཡ་ད་ནམ་རྒྱུན་མང་པོ་རྒྱབ་བསྡད་ཡོད་རེད་བ། ད་ནམ་རྒྱུན་དཔེར་ན་ངའི་སྨོན་ལམ་རྒྱག་སྟངས་དེ་དེ་འདྲ་འདྲ་པོ་ཅིག་ཡོད་རེད། ད་དཔེར་ན་ཆ་བཞག་ན་དང་པོ་དེ། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས་པ་དེས། བདག་གཞན་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི་ལབ་ཡ་དེ། སྨོན་ལམ་གྱི་ནང་གི་རྒྱལ་པོ་བཟང་སྤྱོད་སྨོན་ལམ། བཟང་སྤྱོད་སྨོན་ལམ་གྱི་ནང་གི་སྙིང་པོ་མདོར་བསྡུས་པ་འདི་རེད་བ། ད་འདི་བྱས། ད་འདི་གིས་བསྟན་པ་དང་འགྲོ་བ་ཀུན་ལ་ཕན་པ། སེམས་ཅན་སངས་རྒྱས་ཡ་བྱང་ཆུབ་སེམས་དཔའི་སྤྱོད་པ་མཐར་ཕྱིན་ཡ་འདི་གས་དེ་ཚང་མ་འདི་ནང་འདུས་ཡོད་རེད། ད་འདིའི་གཞུག་དེ་སྨོན་ལམ་རིམ་པ་གཉིས་པ་དེ་ལ་སླེབས་ཡོང་དུས། ཕན་བདེའི་འབྱུང་གནས་བསྟན་པ་མཐར་ཕྱིན་གྱི། བསྟན་འཛིན་སྐྱེས་བུ་ཐམས་ཅད་སྐུ་ཁམས་བཟང་། ལུས་ཅན་ཀུན་ལ་བདེ་སྐྱིད་འབྱུང་བ་ནི། སངས་རྒྱས་བསྟན་པ་རྟག་ཏུ་རྒྱས་གྱུར་ཅིག་ཟེར་ནས་བསྟན་པ་རྒྱས་པའི་སྨོན་ལམ་རེད་བ། དེའི་འོག་ལ་ཡར་སླེབས་ཡོང་དུས་ཙམ་པ། ཨ་ནི་གཅིག་གིས་ག་རེ་ཟ། མདོར་ན་མགོན་པོ་སྤྱན་རས་གཟིགས་དབང་གི། སྲས་བཅས་རྒྱལ་བའི་སྤྱན་སྔར་གང་བྱོན་ཞིང་། ཡོངས་སུ་རྒྱ་ཆེན་སྨོན་ལམ་གང་མཛད་པའི། འབྲས་བཟང་དེང་འདིར་མྱུར་དུ་འཆར་བར་ཤོག་ད་འཕགས་པ་སྤྱན་རས་གཟིགས་ཀྱིས་སྤྱིར་བསྟན་འགྲོ། ཡང་སྒོས་བོད་ཀྱི་བསྟན་སྲིད་ཀྱི་ཆེད་དུ་ད་དཔེ་ཐུགས་སྨོན་ཞེ་པོ་གནང་ཡོད་རེད་བ། ད་དེ་གས་དེ་འགྲུབ་པར་ཤོག་ཟེར། ད་ང་ཚོ་བོད་ཀྱི་བསྟན་སྲིད་དེ་སླེབས་སོང་བ། ད་དེ་ནས་འདིའི་གཞུག་གུ་དེ་ལ་ཡ་རིམ་པ་འོག་མ་ཅིག་ཡོད་རེད་བ། དེ་ད་སོ་སོ་རང་ཉིད་པའི་བླ་མ་མང་པོ་ཞེ་པོ་ཅིག་ཡོད་ཙང་བླ་མ་སྐུ་ཚེ་བརྟན། སོ་སོ་བླ་མ་དང་ཁ་མ་བྲལ་ཡ་དེ་འདྲའི་སྨོན་ལམ་རྒྱག་དེ་ཡིན་དུས་དང་པོ་བླ་མ་སྐུ་ཚེ་བརྟན་ཡ་དེ་ལ། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་སོགས། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་ད་སོགས་ཟེར་དགོས་ཡ་དེ་སྐྱབས་མགོན་རིན་པོ་ཆེ་སོ་སོའི་རྩ་བའི་བླ་མ་ཡོད་ན་མེད་ན་བྱས། ད་དེ་དང་འབྲེལ་བའི་སོ་སོའི་ཆོས་འབྲེལ་ཡོད་པའི་བླ་མ་ཚང་མ་སོགས་འདྲེ་ནང་འདུས་ནས་དེ་བྱས། ད་འདི་སྨོན་ལམ་འདི་ཚར་བའི་གཞུག་གུ་དེ་ལ་ཨ་ནི་སྨོན་ལམ་འདི་གཞུག་གུ་དེ་ག་རེ་རྒྱག་དགོས་རེད། ད་སོ་སོ་ཆོས་དང་ཁ་མ་བྲལ་དེ་སོ་སོའི་གནད་འགག་ཆེ་ཤོས་ཅིག་རེད། སྐྱེ་བ་ནས་སྐྱེ་བའི་གི་བདེ་སྐྱིད་དང་འབྲེལ་བ་ཡོད་པ། སྡུག་བསྔལ་སེལ་འབྲེལ་བ་དེ་ཡིན་ཙང་། སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་། འབྲལ་མེད་ཆོས་ཀྱི་དཔལ་ལ་རོལ། ས་དང་ལམ་རྡོ་རྗེ་འཆང་གི་གོ་འཕང་ཐོབ་པར་ཤོག་འདི་བྱས། ད་འདིའི་སྨོན་ལམ་འདི་བརྒྱབ་ཚར་བའི་གཞུག་གུ་དེ་ལ་ཨ་ནི་གཞི་ནས་སོ་སོའི་སྨོན་ལམ་ཕྲན་ཚེགས་ག་འདྲ་རྒྱག་ཡས་ཡིན་ནའི། ད་ཡང་ཅིག་ནང་མི་སྐྱིད་པོ་ཡོང་བ་ཤོག་ཅིག་ནད་མེད་པ་ཡོང་བ་ཤོག་བུ་ཕྲུག་བདེ་བ་ཡོང་བ་ཤོག་དེ་གས་དེ་ད་མཐའ་མ་དེ་རྒྱབ་རྒྱུ་བྱས། དེ་ནས་འདི་ཚང་མ་དེ་ཚར་བའི་གཞུག་གུ་དེ་སྨོན་ལམ་འགྲུབ་པའི་སྔགས། ཨོཾ་དུར་དུར་ཛ་ཡ་མུ་ཁེ་སྭཱ་ཧཱ་ཟེར་དེ་འདྲ་ཅིག་སྐྱོན་ཐུབ་ན་ཡག་པོ། གཞན་སྔགས་གཞན་དག་ཅིག་ཡང་ཡོད། འོ་འདུག་བྱས་ནས་ཨ་ནི་དེ་གས་དེ་བྱས་ད་བསྔོ་སྨོན་ལམ་སྐྱོན་པ་ཡིན་ན་དེ་འདྲ་ཅིག་སྐྱོན། འོ་ད། ཕྱག་འཚལ་བ་ཕྱག་འཚལ་ཡ་གཅིག་གི་ཉམས་ལེན་གཅིག་ལ་ཡིན་ན་ཡང་འདི་གཉིས་དེ། ཕྱག་འཚལ་བའི་ཕན་ཡོན་ཉམས་ལེན་དེ་དང་དེ་བྱས་པའི་ཕན་ཡོན་ག་རེ་ཡོད་རེད་ཟེར་གཅིག་དང་། ཉམས་ལེན་འདི་བྱེད་དུས་ག་འདྲས་བྱེད་དགོས་རེད་ཟེར་དེ། ག་འདྲས་བྱེད་དགོས་རེད་ཟེར་གྱི་ནང་ལ་སྦྱོར་བ་དངོས་གཞི་མཇུག་གསུམ། འོ་ད་དེ་འདྲས་ཅིག་གནང་ཐུབ་ན་ཕྱག་འཚལ་བ་དེ་ཕན་ཐོགས་ཡོང་གི་རེད་ཟེར་དེ་ཞུ། གསར་འགྱུར་ལས་རིམ་ཞུས་ཟིན་པ་ཡིན། བོད་དོན་དང་འབྲེལ་བའི་ཞིབ་ཕྲའི་གནས་ཚུལ་ཁག་གཤམ་འཁོད་གཞུང་འབྲེལ་དྲ་གནས་ཐོག་ནས་གཟིགས་ཀྱི་ཡོད་པས་རྣམ་པ་ཚོས་ཐུགས་མ་བསྙེལ་བ་གནང་རོགས་གནང་། གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་ཉིན་རེའི་ཚེས་བརྒྱད་ལོ་ཐོ་གཟིགས་རོགས་གནང་། ལྷན་རྒྱས་རྣམས་བཀྲ་ཤིས་བདེ་ལེགས་ཞུ། སང་ཉིན་ནི་བོད་རྒྱལ་ལོ་2140་དང་རབ་བྱུང་17་པའི་གནམ་ལོ་ཆུ་སྦྲུལ་ལོའི་བོད་ཟླ་9་པའི་ཚེས་19་རེས་འགྲོགས་ཟླ་སྐར་མགོ་དང་ཕྱི་ཟླ་11་པའི་ཚེས་21་རེས་གཟའ་ཕུར་བུ་ཡིན། ཉིན་རྒྱབ་ཆུ་ཚོད་3་དང་སྐར་མ་47་བར་འབྱུང་འཕྲོད་རླུང་ཉིན་ཡིན་པས་ཚེས་ཆ་བཟང་། ཡིན་ཡང་དེ་རྗེས་འབྱུང་འཕྲོད་ཆུ་ཀླུང་དུ་འཕོས་ནས་ཉིན་པས་ཉིན་དེར་འབྱུང་འཕྲོད་འབྲིང་ཙམ་ཡིན། ཉིན་རྒྱབ་ཆུ་ཚོད་3་དང་སྐར་མ་27་གོང་ལས་དོན་སོགས་བྱེད་རྒྱུར་བཟང་བ་རྣམས་ནི། ལྷ་ཁང་རྨང་འདིང་བ། རྟེན་བཞེངས་པ། ལམ་དུ་ཞུགས་པ། གོས་དང་རྒྱན་སོགས་གསར་དུ་བཟོ་བ། རི་མགོར་དར་བཙུགས་པ། གྱོད་དང་ཁ་མཆུ་འདུམ་འགྲིག་བྱེད་པའི་ལས་ལ་བཟང་། ལྷག་པར། ལོ་རྟགས། སྟག་ཡོས་གཉིས་ཀྱི་བླ་གཟའ་ཡིན་པས་རླུང་རྟ་དང་ལམ་འགྲོ་ཆེ་བའང་སྲིད། འོན་ཀྱང་གཤིད་ཀྱི་གནམ་སྒོ་ཡིན་པས་གཤིན་པོའི་ཆེད་དགེ་ལས་བྱེད་པ་དང་བཞེས་སྒོ་དང་ལོ་མཆོད་བྱེད་པའི་ལས་རྣམས་འཛེམ། གཞན། ཉིན་རྒྱབ་ཆུ་ཚོད་3་དང་སྐར་མ་48་ནས་ལས་དོན་བྱེད་རྒྱུར་ངན་པ་འགའ་ནི། ཁང་པའི་ཐོག་འབུབས་པ། ཁས་ལེན་དམ་བཅའ་འབུལ་བ་བཅས་ལ་ངན་པ་ཡིན། ཐུགས་རྗེ་ཆེ།